ལབ་ནས་ཨ་ནི་བ་གི་རྒྱང་ནས་འགྲོ་གི་འདུག་ལབ་ཡ་དེ་ང་ཚོ་ད་ག་རང་ཤེས་ཀྱི་ཡོད་རེད། ད་རིང་ཕྱི་རྒྱལ་ཁབ་ཀྱི་ཨ་ནི་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། ཁོ་རང་ཚོ་གང་ག་གི་ཨ་ནི་NGOs་དེ་ཚོ་funded་རེད་འདུག་ལབ་དུས་སྒང་ལ་དེ་ནང་ལོགས་ལ་SFT་དང་TYC་འདྲ་བོ་associate་ཆགས་ཡོད་དུས་སྒང་ལ་ད་དེའི་སྒང་ལ་ཚིག་གཅིག་བཤད་མཁན་ཁོ་རང་ཚོ་གི་འགོ་ཁྲིད་ཡིན་ནའི་ལངས་ཀྱི་ཡོད་མ་རེད། ང་རང་ཚོ་གི་སྤྱི་འཐུས་ཡན་ཆད་ཁ་གདངས་ཀྱི་ཡོད་མ་རེད། ད་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་དང་དེ་འདྲ་བོ་འཁྱེར་ཡོང་མཁན་སྤྱི་འཐུས་མོ་རང་རང་གིས་དེ་སྒང་ལ་བཤད་ཕོད་ཀྱི་ཡོད་མ་རེད། ད་ཕྱི་ལོགས་འགྲོ་དུས་སྒང་ལ་ཞི་མི་རློན་པ་ཙི་ཙི་རློན་པ་ནང་བཞིན་ཅིག་འགྲོ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སེང་གེ་དང་ཨ་ནི་སྟག་མོ་དང་ཨ་འདྲ་ཐོན་ཡོང་གི་ཡོད་རེད། དེ་འདྲའི་རྐྱེན་གྱིས་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་སྤུ་གུ་དེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་སྐད་ཆ་བཤད་དགོས་ས་ཕྱེད་ཀ་ཅིག་བཤད། བཤད་དགོས་མ་དགོས་ས་དེ་ཚོ་གང་ག་ལ་ཨ་ནི་སྐད་ཆ་ག་ལ་དགོས་རེད། ཕྱེད་ཀ་གོ་རྒྱུ་དེ་གཅིག་པོ་བཤད། མ་གོ་རྒྱུ་དེ་ཚོ་ལ་དོ་སྣང་མ་བྱེད་དུས་སྒང་ལ་ཨ་ནི་འཛམ་བུ་གླིང་ལ་ང་མ་གཏོགས་མེད་བསམ་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ལ་ཕན་པ་ལས་གནོད་པ་བྱེད་ཀྱི་འདུག་ལབ། དེ་ལས་ད་ཁྱོད་རང་མ་བཤད་ན་ཡག་གི་རེད་ལབ། ག་ལབ་ན་ཁྱོད་རང་རང་གི་ཁ་ནས་ལབ་ཀྱི་འདུག་ཨ་མ་རྗེ་བཙུན་པད་མ་ལགས་ག་ཚོད་བཀའ་དྲིན་ཆེན་པོ་རེད། རེད། ཡིན་ནའི་འདས་པའི་ལོ་བཞི་དེ་ནང་ལོགས་ལ་ཨ་མ་རྗེ་བཙུན་པད་མ་ལགས་སྤྱི་ཚོགས་ནང་ལོགས་ལ་ག་ཚོད་བརྡབ་བརྡབ་བཏང་སོང་། སྤྱི་ཚོགས་ནང་ལོགས་ལ་སྡུག་རུས་ངན་ཚད་ག་ཚོད་བཤད་སོང་། ད་ག་རང་ངན་པ་ལགས་སོ་ངན་པ་ལགས་ཀྱི་14་སྒང་འགྲོ་དང་TYC་དང་SFT་གི་ལབ་མཁན་གྱི་རྒྱབ་ལྗོངས་དེ་ཚོ་རེད་བ། ཁྱོད་རང་ཚོ་TCV་ནང་ལོགས་ལ་སྤྲིན་མོ་ནག་པོ་རག་གི་འདུག་ལབ་ཡ་འདྲ་བོ་དང་། TCV་ལ་ཨ་ནི་མ་མ་ལགས་ཀྱིས་རྡུང་གི་འདུག་ལབ་ཡ་འདྲ་བོ་དང་། དེ་དང་དེ་འདྲ་བོ་སྐད་ཆ་དེ་ཚོ་ཁྱོད་རང་ཚོ་གིས་བཏོན་ཡོང་བ་རེད་བ། ང་ནི་TCV་འགྲོ་མ་མྱོང་། ང་ནི་མ་སུ་རི་འགྲོ་མ་མྱོང་། CST་འགྲོ་མ་མྱོང་། CST་ལ་འགྲོ་བ་དེ་ང་ཟླ་བ་ཁ་ཤས་ཤིག་བསྡད་ནས་སླེབས་པ་རེད། དེ་ཁྱོད་རང་ཚོ་རྒན་པའི་གི་ཆུང་བ་ལ་ཐུབ་ཚོད་བཏང་གི་འདུག་ལབ་ནས་ཨ་ནི་ང་སློབ་གྲྭ་ནས་ཐོན་ནས་སླེབས་པ་རེད། འོ་དེ་འདྲས་རེད་མ་གཏོགས་ང་དེ་ཁྱོད་རང་ཚོ་བོད་པའི་གི་སློབ་གྲྭ་ལབ་ས་དེ་འདྲས་ལ་ང་འགྲོ་མ་མྱོང་རེད་བ། འོ་དེ་འདྲས་ཡིན་དུས་སྒང་ལ་ད་ཁྱོད་རང་ཚོ་བསམ་བློ་བཏང་དང་། ཨ་མ་རྗེ་བཙུན་པད་མ་ལགས་ལ་སུས་ཀྱིས་ནག་པོ་བཟོ་གི་འདུག་ད་ད་རིང་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་བུ་ཆུང་ཁ་བཏགས་འདྲ་བོ་སྤུ་གུ་ཡག་པོ་རེད་ལབ་ན་ཡག་པོ་བྱེད་ཀྱི་ཡོད་ཤག་བསམ་ནས་བྱེད་ཀྱི་རེད་ཨ། ད་རིང་མེད་ན་ད་ད་ལྟ་བར་དུ་ནོར་སོང་ན་ད་ད་རིང་ནས་བཟུང་པ་ཡག་པོ་བྱེད་ཀྱི་རེད་ཨ་བསམ་ནས་འདུག་སེ་བྱས་ནས་གོ་སྐབས་བཟོ་གི་ཡོད་རེད། ལམ་འགྲོ་བཟོ་གི་ཡོད་རེད། ལམ་ཁ་བཟོ་གི་ཡོད་རེད། གཅིག་པ་གཅིག་རྐྱང་ཨ་མ་ག་རེ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་བདེ་ཆེན་ཤཱཀྱ་མཉམ་དུ་པར་འདུག་ལབ་ནས་སྤྱི་ཚོགས་ནང་ལོགས་ལ་ག་ཚོད་བཀྲམ་སོང་། དེ་དུས་སྒང་ལ་ཁྱེད་རང་ཚོ་གིས་ཨ་ནི་དེ་དུས་སྒང་ལ་defend་བྱས་ཡིན་པས། བྱས་མེད་ཨ། ག་ལ་བདེ་ཆེན་ཤཱཀྱ་གིས་བོད་ནས་སླེབས། བོད་ལ་འགྲོ་བ་མ་ཟད་བོད་ནས་མར་སླེབས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བོད་ལ་སློབ་གྲྭ་ཡག་པོ་འདུག་ཨ་ནི་གང་ག་ཡག་པོ་འདུག་ཚགས་ཚུད་པོ་འདུག་ལབ་དུས་སྒང་ལ་དེ་ང་ཚོ་ཆབ་སྲིད་ལ་གནོད་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་གིས་མི་གང་ག་ལ་ང་ཚོ་གིས་གཅིག་གིས་གཅིག་གི་རྗེས་ལ་གཅིག་ང་ཚོ་ཨ་འདྲས་བྱས་ནས་དཀྲུགས་ནས་བསྡད་པ་ཡིན་ན་བསྡད་ནས་བསྡད་ཚར་ཡ་ཡོད་མ་རེད། ཡིན་ན་ཡང་མི་དོ་བདག་ཁོ་རང་གིས་སོ་སོ་གི་འགན་ཅིག་བཞེས་དགོས་རེད། དེ་འདྲས་བཤད་པ་ཡིན་ན་ངས་སྤྱི་ཚོགས་ལ་ཕན་པ་བྱེད་ཀྱི་འདུག་དང་གནོད་པ་བྱེད་ཀྱི་འདུག་ལབ་ནས། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ན་ཡང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་མི་གཅིག་གི་སྙན་གྲགས་ཆེན་པོ་རེད། སྐད་གྲགས་ཆེན་པོ་རེད། ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་གྱི་མི་རེད་ལབ་པ་ཡིན་ན་ལམ་སང་འགྲོ་ནས་པར་རྒྱག་ཡ་དགའ་བོ་འདུག་བ། ངས་པར་རྒྱག་ཡ་དེ་ཡག་པོ་མ་རེད། ངས་ཐེངས་མང་པོ་ལབ་ཚར་བ་ཡིན། ལབ་གི་ལབ་གི་ལ་ད་དུང་ཡིན་ན་ཡང་ཁ་ཤས་ཀྱིས་མུ་མཐུད་ནས་རྒྱབ་ནས་འགྲོ་གི་འདུག་བ། ད་དེ་གི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲོད་སོང་དང་འཕྲོད་མ་སོང་ག་ལབ་ན་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གིས་བཀྲམ་བསྡད་ཡ་དེ་ཞེ་པོ་ཅིག་དཔང་རྟགས་ཀྱི་མིང་ལ་ཨ་ནི་མི་པར་མཉམ་དུ་ཡོད་པ་ཙམ་ལ་སྟོན་གྱི་འདུག་བ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་བདེ་ཆེན་ཤཱཀྱ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བད་ཁོ་རང་ཨ་མ་དང་བུ་མོ་ནང་བཞིན་བྱས་ནས་ཁ་ལག་ཟ་རེས་གཏོང་རེས་ཡོད་རེད་པས། གྲོགས་མོ་ནང་བཞིན་བྱས་ནས་ཟ་རེས་གཏོང་རེས་ཡོད་རེད་པས། ངས་ཡོད་རེད་བསམ་གྱི་མི་འདུག་དེ་ཨ་མ་རྗེ་བཙུན་པད་མ་ལགས་ག་ས་རྒྱལ་བ་རིན་པོ་ཆེ་གི་ཨ་ནི་sister་རེད་ལབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། TCV་གི་ཨ་མ་ལགས་རེད་ལབ་ནས་ཨ་ནི་ག་པར་འགྲོ་ནས་གུས་བརྩི་གི་རྣམ་པ་ཅིག་སྟོན་ནས་པར་ཅིག་རྒྱག་ཡིན་གྱི་རེད། དེ་པར་དེ་ལ་ཨ་ནི་ད་འབྲེལ་བ་འདུག་ཨ་ལབ་ནས་དེ་འདྲས་བྱས་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། བསྡད་ཀྱི་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་ནས་ང་ཚོས་ཀྱི་བོད་པ་ཡིན་ཚད་ལ་ལམ་སང་སྡུག་ཅག་ལབ་ཡ་དང་ལམ་སང་ཅིག་ག་ལབ་དགོས་རེད། ལེ་བལ་སྒར་ཡ་དང་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱེད་ཡ་འདྲ་བོ་དེ་ཚོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཡང་མིན་ན་ཁྱོད་རང་ཚོ་གི་འགོ་དང་པོ་ནས་འགོ་བཙུགས་ཚར་བའི་རྗེས་ལ་ཁ་གདང་དགོས་ས་ལ་གདང་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་དོལ་རྒྱལ་གྱི་གནོན་ཤུགས་ཀྱི་གནོན་ཤུགས་བཏང་གི་ཡོད་རེད། ཁ་ཤས་ཀྱིས་ཨ་ནི་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གི་གནོན་ཤུགས་ཅིག་བཏང་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་རྒྱུག་བསྡད་མཁན་རིགས་ཅིག་ཡོད། དེ་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ག་ཙིག་གི་མ་ཉེས་ཁ་གཡོག་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཁྱེད་རང་ཚོ་དེ་ལ་ལན་མ་རྒྱག་པ་བྱས། མོ་གོ་མི་གཉིས་རྩོད་རྒྱག་གི་འདུག་ལབ་ན་རེད། བུ་མོ་གཉིས་རྩོད་རྒྱག་གི་འདུག་ལབ་ན་རེད། བཟའ་ཚང་གཉིས་ཀྱི་འཁྲུག་པ་རེད་ཤག་ལབ་ན་རེད། དེ་སྒང་ལ་སྐད་ཆ་བཤད་ཡ་ལ་དཔེ་ཚང་མ་ལ་ཡོན་ཏན་འདུག་ཨ། སྤྱི་ཚོགས་སྒང་ལ་ཆབ་སྲིད་སྒང་ལ་ག་འདྲས་སེ་གནོད་ཀྱི་འདུག་དང་མི་འདུག་སྒང་ལ་བཤད་ཡ་གི་ཡོན་ཏན་དང་པགས་ཚོ་དེ་མི་འདུག་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་སྒང་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་དཀོན་པོ་རེད་ཤག་གཅིག་གིས་གཅིག་གི་ཅེ་ནལ་ཟིན་ནས་ང་ཡིན་ལབ་ཡ་འདྲ་བོ། གཅིག་གིས་གཅིག་གི་ང་ཡིན་ལབ་ཡ་འདྲ་བོ། ཧ་ལས་པའི་གི་ཐབས་སྐྱོ་བོ་རེད།